ནས་ཅིག་འོང་གི་དེ་ལ། གཞས་གཏོང་བཞིན་གཏོང་བཞིན། གཞས་གཏོང་བཞིན་གཏོང་བཞིན། བཀྲ་ཤིས་ལྷ་འཛོམས་ཡིན་ནི་མི་གཞས་གཏོང་ཙེ་འོང་ནི་མི་ཤེས་ཨ། རེད་རེད་རེད། དྲི་བ་བསམ་གྲུབ། ཚིག་ཐག་ཐུང་ཐུང་ཉེ་ལོ་ཟིག་སྐད་ཐག་ཐུང་ཐུང་འགྲོ། ཨོ་ཡ། སྒྲ་སྙན་ཅིག་ཁུར་ཙེ་འོང་། བཀྲ་ཤིས་བདེ་ལེགས། རྫིག་པོ་ཞིག་རྩེ་ཞིག་ཡོ། བཀྲ་ཤིས་བདེ་ལེགས། འདི་ན་བཞུགས་ཤོག་བཀྲ་ཤིས་ལྷ་འཛོམས། བཀྲ་ཤིས་བདེ་ལེགས། ཨོ་ཡ། ཡོ། འདི་ན་བཞུགས་ཤོག་ཨོ་ཡ། སྒྲ་སྙན་ཅིག་ཁུར་ཙེ། ད་ཚེ་རིང་འདི་ལ་སྤྲང་བོ་ཅིག་ལེན་འོང་ཟེར་ར་ཧ་རེད། ཡ། དེ་ནི་ཐེངས་དང་པོ་གང་ཅི་ཡིན་དོ། རེད་རེད་རེད། ཐེངས་དང་པོ་རེད། ཨ་ལས། རེད་རེད་རེད། ཡོ། ཅི་འདྲ། ཡིན་ལ་ཡིན་ན་ཁ་ཚེ་ད་ཕ་ལ་ཡང་སྐྱེལ་གི་ཡང་འགྲོ་ཟེར་གི་ལམ་ཁ་ལ་རེད་དོ་རེད་མ་གཏོགས། རེད་རེད། ཡིན་ན་ཨ་ན་འདུག་མ་ནི། དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ། དེ་ནས་དེ་རིང་འདི་པོ་ཚོ་དཀར་མཛེས་ལ་ཐོན་ནས་སེམས་པ་ཧ་ཅང་སྐྱིད་པོ་སོང་། དེ་ནས་སྣང་བ་ཧ་ཅང་སྤྲོ་སོང་། དེ་ནས་རང་ཉིད་ཀྱི་གླུ་དབྱངས་སྒྱུ་རྩལ་གྱི་སྤྱི་ཚོགས་དབྱངས་སྟོན་ནང་གི་སྤྱི་ཚོགས་ཀྱི་ར་ད་རོལ་མོ་མང་པོ་ནང་སྤྱི་ཚོགས་ཀྱི་ཀླད་པ་ནང་འཛུལ་སོང་ཟེར། ཨོ་རེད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 ། ངེད་ཚོ་དཀར་མཛེས་འོང་ཚར་དུས་ཁྱོད་ལ་ས་གཙང་བཟོ་རྒྱུ་ག་འདྲི། ཟེར་ལེ། འཚོ་བ་འདྲ་ཅིག་སྟེར་བ་ཟེར། མང་པོ་ཅིག་འོང་ཚར་བ། དངོས་གནས་ཡག་པོ་བསྟན་ཚར། ད་གི་ས་ཆ་ག་ནས་བལྟས་ན་འགྲིག་གི་རེད་ལ། རེད་རེད་རེད། དེ་མ་རེད། ཁྱད་པར་དུ་ངེད་ཚོ་བཏང་བ་རེད། ས་གཙང་འདྲ་བཟོ་མི་འོང་། ཟེར་ལེ། རེད་རེད་རེད། ལགས་སེ་ལགས་སེ། ཨ་ནི། བཀྲ་ཤིས་ལྷ་འཛོམས་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན། ཨ་ལས། ཁྱོད་འོང་མ་མྱོང་ཟེར་ལེ། སྔོན་མ་ཡོང་མྱོང་མེད། ཨ་རེད། ས་ཆ་གཅིག་པུ་རེད། ཨ་རེད། ཨ་འགེ། དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། ཨོ་ཡ། དེ་ལྟ་ང་རང་ཡིན་ན་དེ་ཁམས་པ་བརྙན་འཕྲིན་ལས་ཁང་དགའ་སྤྲོ་གླིང་ཁ་དེ་ནས་ཞུ་ཐུབ་པ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ངེད་ཚོ་ང་ཐུགས་རྗེ་གནང་ཞུ་གི་ཡིན། ངེད་ཚོ་གི་དགའ་སྤྲོ་གླིང་ཁ་གི་ཁྱིམ་མི་གཅིག་རེད་ཚར་བ་ད། རེད་རེད་རེད། དངོས་གནས་རེད། ལགས་སོ། ཨ་ནི་ཁྱོད་གཉིས་ཚོགས་པ་གཉིས་ཅི་ལྟ་ཡིན། ངེད་གཉིས་ཀྱི་ཚོགས་པ་གཉིས་ལ། ལས་ཀྱི་མདུད་པ་ཟེར། ལས་ཀྱི་མདུད་པ། ཕ་ལ་མི་གཅིག་དེ་འདྲའི་ཚུལ་ལ་ཞེ་ཅི་ཟིག་ཤོག་ཕ་ལྟ་གི་རུ་གོ། རེད། ཕ་ལྟ། ཁྱོད་ངེད་གཉིས་མ་ལྟ། རེད། ལགས་སོ་ལགས་སོ། དེ་ནི་མི་གཅིག་ལྟ་ཟེར་རྒྱུ་མཚན། རྒྱུ་མཚན་ཅི་རེད་ཟེར་ན་ད། ངེད་གཉིས་ཐེངས་དང་པོ་དཀར་མཛེས་ལ་ཡོང་ནི་རེད། ལགས་སེ། དེ་ཡོང་ལ་ཅི་འདུག་གི་རེད། ད་མོ་ཕ་ཡི་མང་ཁང་ནས། ང་ཕ་ཡི་སྐྱེ་ཁུངས་ནས་རེད། དེ་ནས་ངེད་གཉིས་ཐེངས་དང་པོ་དཀར་མཛེས་ནས་ཡོང་ནས། དེ་ནས་ད་ཅི་འདུག་རེད། ང་ཚོ་ལེ་ཚན་གི་ནང་ན་ཅི་འདུག་གི་རེད། ད་རྫོང་སར་དགའ་སྤྲོ་གླིང་ཁ། རྫོང་སར་གི་དགའ་སྤྲོ་གླིང་ཁ་ཚོ་གི་རེད་ལ། རེད་རེད་རེད། དེ་བོ་ཆེད་དུ་ད་ངེད་གཉིས་ལས་དབང་གི་ཅི་འདུག་གི་ར། གེ་སར་དང་འབྲུག་མོ་གི་ད་འདྲ་གི་ལས་དབང་གི་རྟེན་འབྲེལ་གི་ཐོག་ནས་དེ་གི་ལས་ཀྱི་མདུད་པ་ཞེས་པའི་གི་ད་མ་ཡིན་སྟོག་ལེ་ཡ། རྟེན་འབྲེལ་ཡག་པོ་གི་ངང་ནས། རེད་རེད། ང་འདྲ་ཡང་ད་དེ་འདྲ་རེད་ཡང་། མི་དེ་ཡག་པོ་བཏགས་སོང་། ལས་འབྲས་མདུད་པ། རེད་རེད། ལས་ཀྱི་མདུད་པ། ད་དེ་ཡ། རེད་རེད། དངོས་གནས་རེད། དེ་རེད། ངས་སོང་གི་ལས་ཀྱི་རེད། ངོ་མ་རེད། རེད་རེད་རེད། ད་དེ་ཡ་དེ་འདྲ་མང་པོ་ཟེར་མི་ཉན་མི་སང་ཉིན་གྱི་ལས་འབྲས་མདུད་པ་ཟེར་ནས་གླུ་ཅི་ཟེར་གྱི་གཙང་བ་རེད། འདྲ་མི་འདྲ། ཨ་ཡ་འདྲ་མི་འདྲ། ཨོ་ཡ་འདྲ་མི་འདྲ། ཨོ་ཡ་མགྱོགས་པ་དམའ་མོ་རེད། རྨོངས་གླུ་རེད། དུས་ར། ལགས་སེ་ལགས་སེ། ཨ་ནི། ཁྱེད། སྐེ་རགས་ཅི་རེད་གོ་ཕ་ཡུལ་ནས། ད་ཡིན་འདྲ་ཁ་ཚོན་ནི་སྐེ་རགས་རེད། སྐེ་རགས་རེད། སྐེ་རགས་ཟེར་ན་གི་རྫོགས་རྒྱུ་མ་ད། སྐེ་རགས་ནང་གི་རྒྱན་ཆ་རྫོགས་གི་རེད་ལེ། ཡིན་ང་ཚོ་ད་ཨ་མྱེས་ཡོད་ནི་ཕ་མྱེས་ཡོད་ནི་དོན་དག་གི་ཡག་པ་རྫོགས་གི་རེད། དོན་དག་ཟེར་ད་ང་ཚོ་སྐྱེ་གི་ལ་ད་འདྲ་མང་པོ་རེད། ད་འདྲ་སྐེ་རགས་མང་པོ་རེད། ཐག་བཞག་ཟིག་རེད་འདི། ཐག་གི་ཟིག་རེད། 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 དེ་ནས་ངོ་མ་ཞིག་ཐག་ཐག་ངོ་མ་དངོས་གནས་ཐག་གི་ཟིག་རེད། དེ་ནས་ཁྱོད་ཚོ་གི་ང་དུས་རྒྱུན་དུ་ད་ཁྱོད་ཚོ་ལ་ཨིན་ཙམ་འགྲོ། དེ་ནས་རང་གི་སྒྱུ་རྩལ་ཐོག་འགྲོ་དེ་རེད་ལ། དེ་མ་རྒན་གི་ང་ཐག་ཟིག་རེད། དྲིན་ཆེན་མ་གི་ང་ཐག་ཟིག་རེད། ད་ལྟ་ཚེ་འདི་ད་ཁྱོད་ཚོ་གི་ར་ངེད་རང་བསམ་ཁྱོད་ཚོ་ཁྱད་ཆོས་ལྡན་པ་ཅིག་ད་སྐེ་རགས་ཟེར་མི་འདྲ་དོན་དག་ཟིག་རེད་ཡང་། འདི་ཚིག་ཏུ་བཙོང་གི་ཚོ་ཨ་མ་བཙོང་འགྲོ་ལེ་རེད། རེད་རེད་རེད། འཕྲལ་དུ་མགོ་ནས་ད་ལ་རྒྱུ་དང་ཚུར་ཡ་རྒྱུ་འཕྲལ་དུ་ཕལ་ཆེར་ལོ་ངོ་100ནང་རྒྱལ་ཁབ་རྒྱབ་ལོ་རྒྱུས་རེད། ང་ཚོས་འདུག་གི་རེད་ལ། ད་ལྟ་ཡོད་པ་ད་མ་ལ་མ་ལ་ད་དུ་ར་དེ་ཕ་འཇུ་ནི་རེད། དེ་ནས་ཁྱོད་ཚོ་གི་ར་ང་ཚོ་ན་གཞོན་ནང་གི་ད་ཨ་འདྲ་ལ་ཁྱོད་ཚོ་གི་ར་ང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་ཀྱི་ད་གོས་དང་ཨ་འདྲ་སྐེ་རགས་ག་ནས་ཡིན་ན་ད་མེད་པ་དང་ཡིན་ད། དེ་ནས་ཁྱོད་ཚོ་གི་ར་ང་ཚོ་ན་གཞོན་གྱི་ཚབ་བྱས་ནས་དེ་ནས་ང་ཚོ་བོད་མི་རིགས་ད་ཁྱོད་ཚོ་གི་ར་སྐེ་རགས་ཡིན་ན་དེ་སྲོལ་རྒྱུན་གྱི་རིག་གནས་ད་ང་ཚོ་བོད་ཀྱི་འོ་རེད། ད་མང་པོ་རེད། འཕྲལ་དུ་རྒྱལ་ཁབ་རྒྱ་ད་ན་རྒྱལ་ཁབ་རྒྱ་རྒྱུན་འཛིན་ཡག་པོ་བྱེད་དགོས་ཟེར་གི་བསམ་རེད། ལག་ཤེས་དེ་ཚོ་རེད་ད། དངོས་གནས། རེད་རེད་རེད། ངོ་མ་རེད། ད་ང་ཚོ་འདྲ་བྱས་ན་དེང་རྒྱུ་ཕ་ཡུལ་ལ་གྲོགས་མོ་འོང་འདུག་རྒྱུ་རང་མ་རང་ག་ན་ཡིན་ནོ་ལས་ཀ་འགྲོ་འགྲོ་གི་རེད་བ། རེད། དངོས་གནས་རེད། དེ་ཚེ་ཨ་མ་གི་ཐག་ཟིག་གི་སྐེ་རགས་ཀྱི་ནང་ཡིན་ནང་། 抖音。